བུ་གྷ་ཨ་ཀན་ནི་ཤིན་ཅང་ནས་ཡོང་བའི་ཡུ་གུར་བ་ཞིག་ཡིན་པ་དང་། དེང་སྐབས་ཁོང་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་ཟ་ཁང་ཞིག་ཟིན་ནས་བསྡད་ཡོད་པ་རེད། In 2018, སྤྱི་ལོ་2018ལོར་ངའི་པཱ་ལགས་དང་ངའི་ཨ་ཁུ་ལགས། ཚ་བོ་གཅིག་དང་ད་དུང་གྲོགས་པོ་འགའ་ཞིག་དང་གློ་བུར་དུ་འབྲེལ་ཐག་ཆད་སོང་། དེ་ནས་མི་རིང་བར་ཁོང་ཚོ་ཚང་མ་རྒྱ་ནག་གཞུང་གི་བཙོན་རའི་ནང་བཀག་ཉར་བྱས་ནས་བསྡད་ཡོད་པ་ཤེས་བྱུང་ཅེས་གསུངས་འདུག་བུ་གྷ་ཨ་ཀན་ཡང་ཡུ་གུར་བ་སྟོང་ཕྲག་མང་པོ་ལྟར། ཁོང་ཚོའི་ནང་མི་སྤུན་མཆེད་རྣམས་རྒྱ་ནག་གཞུང་གིས་བཀག་ཉར་བྱས་པའི་རྗེས་ལ། རང་ཡུལ་དུ་ཕྱིར་ལོག་བྱེད་ས་མེད་པ་ཆགས་ཏེ་ཨ་མི་རི་ཀར་སྐྱབས་བཅོལ་ཞུ་དགོས་བྱུང་ཡོད་པ་དང་། དེང་སྐབས་ཁོང་དང་བཟའ་ཟླ། དེ་བཞིན་ལོ་2ལ་སླེབས་པའི་བུ་མོ་བཅས་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་གཏན་སྡོད་བྱེད་བཞིན་ཡོད་པ་དང་། ད་ལོའི་ལོ་སྟོད་དུ་ཁོང་གཉིས་ལ་རྒྱ་སྐད་རྒྱབ་མཁན་གྱི་བུད་མེད་ཞིག་གིས་ཁ་པར་བཏང་སྟེ། རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་ཀ་བྱས་ཚེ་ཉེན་ཁ་ཡོད་པའི་འཇིགས་སྐུལ་བྱས་ཡོད་པ་རེད། She's threatening me. ཁ་པར་ཐོག་བུད་མེད་དེས་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད་པ་ཚང་མ་ང་ཚོས་བལྟས་ནས་བསྡད་ཡོད་ཅེས་ཉེན་བརྡ་བཏང་བ་མ་ཟད། ཐ་ན་ངའི་བུ་མོའི་སྲོག་ལ་ཉེན་ཁ་ཡོད་སྲིད་པའི་འཇིགས་སྐུལ་ཡང་བྱས་བྱུང་ཅེས་བརྗོད་འདུག་ཁ་པར་ཐོག་བུད་མེད་དེས་ཁྱེད་རང་ཚོ་ཁ་བཙུམ་ནས་བསྡད་ན་ཡག་གི་རེད་ཅེས་བཤད་བྱུང་། ཡིན་ན་ཡང་ཁོང་གིས། Even this can དོན་དངོས་ཐོག་འདི་ལྟར་འཇིགས་སྐུལ་བྱས་པ་དེས་ང་ལ་སྐུལ་མ་ཐེབས་ནས། ངས་ངེས་པར་དུ་ངའི་པཱ་ལགས་དང་ཨ་ཁུ་ལགས་ཀྱི་ཆེད་དུ་སྐད་ཆ་བཤད་དགོས་ཀྱི་རེད་བསམ་པའི་སེམས་ཤུགས་སྐྱེས་བྱུང་ཅེས་གསུངས་འདུག Uyghur people. ཡང་དེང་སྐབས་ཨ་མི་རི་ཀའི་ནང་ཆབ་སྲིད་སྐྱབས་བཅོལ་ཞུ་མཁན་ཅེ་ལི་ཅང་དེ་སྔ་རྒྱ་ནག་ནང་ཡོད་པའི་སྐབས། ཁོང་གི་ཕ་ཡུལ་ཧྲན་ཏུང་ཞིང་ཆེན་ནང་དམངས་གཙོའི་ལས་འགུལ་སྤེལ་བའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོང་ཐེངས་མང་བཙོན་འཇུག་བྱེད་མྱོང་ཡོད་པ་མ་ཟད། བཙོན་ཁང་ནང་སྡུག་སྦྱོང་ཡང་སྣ་ཚོགས་མྱངས་ཡོད་པ་རེད། 我到了大院以后，他们就把我头按在这个 ཐེངས་གཅིག་ང་བཙོན་ཁང་ནང་འབྱོར་མ་ཐག་ངའི་མགོ་དེ་ཆུ་ཟོམ་ཆེན་པོ་ཞིག་ནང་ཆུ་བསྲོས་བཏང་སྟེ་དབུགས་བཏང་མ་ཐུབ་པ་བཟོས་བྱུང་། རྒྱ་ནག་གཞུང་གིས་བཙོན་ཟུར་བ་དེ་ཚོར་སྡུག་སྦྱོང་བཏང་སྟངས་སྦྱོང་བརྡར་སྤྲད་ཡོད་པ་ནི་གསལ་པོ་རེད་འདུག་ཁོ་ཚོས་ཆུ་བསྲོས་བཏང་སྟེ་ཤི་གྲབས་བཟོས་ན་ཡང་ཤི་བཅུག་གི་མི་འདུག་ཅེས་བརྗོད་འདུག་ཡུ་གུར་བ་བུ་གྷ་ཨ་ཁིན་དང་ཅེ་ལི་ཅང་གཉིས་ཀར་ཨ་མི་རི་ཀའི་གཞུང་གིས་སྲིད་དོན་སྐྱབས་བཅོལ་བའི་ཐོབ་ཐང་སྤྲད་ནས། དེང་སྐབས་ཁོང་ཚོ་ཨ་མི་རི་ཀའི་ནང་བདེ་འཇགས་ལ་ཉེན་ཁ་མེད་ན་ཡང་། ཁོ་གཉིས་ལྟ་བུའི་རྒྱ་ནག་ནས་ཡོང་བའི་སྐྱབས་བཅོལ་བ་ཚོ་དུས་རྟག་ཏུ་ད་དུང་རྒྱ་ནག་ནང་ཡོད་པའི་ནང་མི་སྤུན་མཆེད་ཚོར་རྒྱ་ནག་གཞུང་གིས་དཀའ་ངལ་བཟོས་སྲིད་པའི་སེམས་ཁྲལ་དང་འཇིགས་སྣང་ནང་མི་ཚེ་སྐྱེལ་དགོས་ཀྱི་ཡོད་པ་རེད།